This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2185་རབ་གནས་ས་ཁྱི་ལོ་བོད་ཟླ་2་པའི་ཚེས་21་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་6་རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་གྱི་སྙན་ཐོ་གསར་བ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕུལ་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་4་པ་གི་ཚེས་པ་5་ཉིན་གྱི་སྔ་དྲོ་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་དེ་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་ཀྱི་གངས་ར་ག་གར་གནམ་ཐང་དུ་ཕེབས་འབྱོར་ཡོད་པ་རེད། ད་མཐའ་མ་དེར་དུས་རབས་20འི་སྟོད་དུ་དབྱིན་ཇི་གཞུང་གི་སྐུ་ཚབ་བོད་དུ་བསྐྱོད་པའི་དངོས་བྱུང་གི་ཟིན་ཐོ་བརྙན་ཐུང་དེ་བོད་ཡུལ་སྲིན་པོའི་ལྐོག་གྱུར་ཅན་ནས་ཞེས་པ་དེ་ངོ་སྤྲོད་བྱས་པ་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ང་སྟག་ལྷ་རྒྱལ་ཡིན། གཞུག་ནས་ངས་དེ་རིང་གི་གསར་འགྱུར་ཁག་ཅིག་བཤད་རྒྱུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་གི། དེ་ཡང་འདི་ག་རླུང་འཕྲིན་ཁང་གི་རྡ་སའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ལ་བཏང་འབྱོར་ནང་། སྤྱི་ཚེས་6་ཉིན་སྤྱི་ནོར་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨ་རིའི་གཞུང་འབྲེལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་རོ་ཟི་ལེ་ཏན་མཆོག་དང་ཁ་ལོ་ཌི་ཡ་ཁྲ་ནི་རྣམ་གཉིས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་དང་། མཇལ་ཁའི་རྗེས་སུ་ལྕམ་ལེ་ན་རོ་ཟི་ལགས་ཀྱིས་གསར་འགོད་པར་གསུངས་དོན། Some special times with His Holiness because his message of compassion is a universal message, and it speaks to us as Americans. ༸གོང་ས་མཆོག་དང་དམིགས་བསལ་མཇལ་ཁ་བྱས་པ་དེ་ནི་དུས་ནམ་ཡིན་ཡང་དགའ་ཚོར་བྱེད་དགོས་པ་ཞིག་ཡིན་ལ། ༸གོང་ས་མཆོག་གི་བྱམས་དང་སྙིང་རྗེའི་བཀའ་སློབ་དེ་བཞིན་འཛམ་གླིང་ཡོངས་ལ་ཁྱབ་པ་ཞིག་ཡིན་པ་དང་། ང་ཚོ་ཨ་རི་བ་ཙམ་དུ་མ་ཟད་རང་དབང་འདོད་མཁན་ཚང་མ་ཁྱབ་པ་ཞིག་རེད་ཅེས་གསུངས་ཡོད་གི། ཡང་ཁོང་གིས་༸གོང་ས་མཆོག་དང་ལྷན་དུ་བོད་དོན་དང་འབྲེལ་བའི་རང་སྲིད་རང་སྐྱོང་སྐོར་བཀའ་མོལ་བྱུང་སོང་བ་དང་། ཨ་རིའི་གྲོས་ཚོགས་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དགོས་པའི་གྲོས་ཆོད་བཞག་ཡོད་པ་བཞིན། རྒྱ་ནག་གཞུང་གིས་བོད་མི་ཚོར་འཇིགས་སྣང་མ་བྱས་པར། བོད་མི་ཚོར་རང་རང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཆོག་པའི་རང་དབང་སྤྲོད་དགོས་པ་རེད་ཅེས་སོགས་གསུངས་ཡོད་གི། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་སྤྱི་ཚེས་5་ཉིན་བཞུགས་སྒར་དུ་གཟིགས་སྐོར་དང་། སྤྱི་ཚེས་6་ཉིན་༸གོང་ས་མཆོག་གི་མཇལ་ཁ་སྩལ་རྗེས་ཕྱིར་ཨ་རིར་ཕེབས་གནང་ཡོད་པ་རེད། ཕྱི་ཟླ་4་པའི་ཚེས་6་ཉིན་གྱི་སྔ་དྲོར་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རི་བའི་ཁྲི་འཛིན་34་བ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་གིས་བཞུགས་སྒར་རྒྱལ་པོའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་གནང་ཡོད་པ་དང་། དེ་ནི་དགེ་བཤེས་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ཞྭ་དཀར་གཡུང་དྲུང་བོན་གྱི་ཁྲི་འཛིན་34་བར་རྟགས་བསྒྲིལ་ཐོབ་ནས་གསེར་ཁྲི་མངའ་གསོལ་གནང་བའི་རྗེས་སུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་པ་ཐོག་མ་དེ་རེད། ད་ལོའི་ཕྱི་ཟླ་དང་པོའི་ཚེས་1་ཉིན་དགེ་བཤེས་ཟླ་བ་དར་རྒྱས་མཆོག་ལ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་བའི་རྟགས་བསྒྲིལ་ཐོབ་ནས། ཕྱི་ཟླ་2་པའི་ཚེས་20་ཉིན་ཞྭ་དཀར་བསྟན་པའི་གཙུག་རྒྱན་སྨན་རི་བའི་ཁྲི་འཛིན་34་བར་གསེར་ཁྲི་མངའ་གསོལ་མཛད་པ་རེད། ཕྱི་ཚེས་4་ཉིན་བོད་ཀྱི་བརྩམས་སྒྲུང་རྩོམ་པ་པོ་དང་རྩོམ་རིག་དཔྱད་བརྗོད་པ། གངས་ཅན་ན་ཆུང་ཚགས་པར་གྱི་རྩོམ་སྒྲིག་པ་ཟུར་པ་ནག་པོ་སྐལ་བཟང་ལགས་སྐུ་གྲོངས་ཡོད་པ་དང་། དགུང་ལོ་63་རེད། ཁུངས་ལྡན་གནས་ཚུལ་ལྟར་ན། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ནི་1955་ལོར་རེབ་གོང་གླིང་རྒྱ་སྡེ་བར་སྐྱེས་ཤིང་། 1982་ལོར་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་སློབ་མཐར་ཕྱིན་རྗེས། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་དུ་རྩོམ་སྒྲིག་པའི་ལས་དོན་བསྒྲུབས་པ་དང་། ཁོང་གིས་བོད་ཡིག་གི་ལམ་ནས་བྲེ་ཤ་ལངས་པའི་མཚར་གཏམ་སོགས་སྒྲུང་ཐུང་དང་དཔྱད་རྩོམ་10་ལྷག་སྤེལ་ཡོད་པ་མ་ཟད། སྒྲུང་རིང་ཀླུ་འབུམ་གྱི་མི་རྒོད་དང་དམྱལ་སྲུང་ནང་ན་ཀུ་རེ་མེད་ཞེས་པ་སོགས་པར་སྐྲུན་གནང་འདུག་དེ་བཞིན་རྒྱ་ཡིག་གི་ལམ་ནས་བོད་མིའི་བྱུང་བ་བརྗོད་པ་དང་། བོད་ཀྱི་མི་གྲངས། གླིང་རྗེ་གེ་སར་རྒྱལ་པོ་སོགས་དཔྱད་རྩོམ་མང་པོ་བརྩམས་ཡོད་པ་མ་ཟད། ཁོང་གི་བརྩམས་ཆོས་ཁག་ཅིག་ལ་རྒྱ་ནག་རྒྱལ་ཡོངས་རང་བཞིན་གྱི་བྱ་དགའ་མང་པོ་ཐོབ་ཡོད་པ་རེད། ལྷག་པར་དུ་ཁོང་གིས་བརྩམས་པའི་ཀླུ་འབུམ་མི་རྒོད་ཅེས་པའི་བརྩམས་སྒྲུང་དེ་བོད་ཀྱི་དྲག་རྩལ་བརྩམས་སྒྲུང་ཐོག་མར་ངོས་འཛིན་བྱས་ཡོད་པ་རེད། ནག་པོ་སྐལ་བཟང་ལགས་སྐུ་གྲོངས་རྗེས། བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཤེས་ཡོན་པ་དང་། ལྷག་པར་དུ་རྩོམ་པ་པོ་མང་བོས་ཁོང་གི་བརྩམས་ཆོས་ལ་བགྲོ་གླེང་དང་མྱ་ངན་གུས་འདུད་བྱས་ཡོད་པ་རེད། ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ལ་སྒོ་ཁྲལ་འཕར་མ་བསྡུ་ལེན་བྱ་རྒྱུའི་ལས་གཞིའི་འཆར་གཞི་ཇེ་ཆེར་གཏོང་རྩིས་ཡོད་པ་དང་། རྒྱ་ནག་གཞུང་གིས་དེ་ལ་མཐའ་གཅིག་ཏུ་གདོང་ལེན་ཁ་གཏད་གཅོག་རྒྱུ་ཡིན་ལུགས་ཡ་ལན་སློག་འདུག་ ཨ་རིའི་ཕྱོགས་ནས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་རིགས་ལ་ཡང་བསྐྱར་ཨ་སྒོར་དུང་ཕྱུར་1000་གི་སྒོ་ཁྲལ་འཕར་མ་བསྡུ་ལེན་བྱ་རྒྱུར་གྲ་སྒྲིག་བྱེད་དགོས་ཞེས་ཕྱི་ཚེས་5་ཉིན་གྱི་མཚན་མོར་ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་ཚོང་རའི་སྐུ་ཚབ་གཞུང་སྒྲུབ་ཁང་ལ་བཀའ་ཁྱབ་བཏང་ཡོད་པ་རེད། གནས་ཚུལ་དེ་ཐོན་ནས་ཆུ་ཚོད་འགའ་གི་རྗེས་སུ་རྒྱ་ནག་ཚོང་དོན་ལྷན་ཁང་གིས་གསལ་བསྒྲགས་ཤིག་སྤེལ་ནས། ཨ་རིའི་སྨྲ་བརྗོད་ཐད་ལ་སྨྲ་བར་ཉན་རྒྱུ་དང་བསྒྱུར་ལྟ་རྒྱུ་ཡིན། གལ་ཏེ་ཨ་རིས་རང་དོན་ཐག་གཅོད་བྱེད་རྒྱུ་ཡིན་ཟེར་ན། རྒྱ་ནག་གིས་མཐའ་གཅིག་ཏུ་གདོང་ལེན་བྱ་རྒྱུ་མ་ཟད། རེ་འདོད་ལ་ཕངས་མེད་ཀྱིས་ཡ་ལན་སློག་ངེས་ཡིན་ཞེས་པ་དང་ཆབས་ཅིག་རྒྱ་ནག་ལ་ཚོང་དམག་རྒྱག་འདོད་མེད། འོན་ཀྱང་ཚོང་དམག་རྒྱག་རྒྱུར་སྐྲག་སྣང་ཡང་མེད་ཅེས་གསལ་བསྒྲགས་སུ་བཀོད་འདུག་ཨ་མེ་རི་ཀས་ཕྱི་ཚེས་3་ཉིན་ཨ་སྒོར་དུང་ཕྱུར་500འི་སྒོ་ཁྲལ་འཕར་མ་བསྡུ་ལེན་བྱ་རྒྱུའི་རྒྱ་ནག་གི་ཚོང་ཟོག་རིགས་ཀྱི་མིང་ཐོ་གསལ་བསྒྲགས་བྱས་རྗེས། དེ་མ་ཐག་རྒྱ་ནག་གིས་ཡ་ལན་སློག་ནས་ཨ་རིའི་ནང་འདྲེན་ཚོང་ཟོག་ཁག་ཅིག་ལ་སྒོ་ཁྲལ་འཕར་མ་དུང་ཕྱུར་500་བསྡུ་ལེན་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག་དེའི་ཐད་ཨ་རིའི་སྲིད་འཛིན་མཆོག་གིས་རྒྱ་ནག་གིས་དེ་འདྲའི་ལམ་ནས་ཨ་རི་དོ་མི་མཉམ་པའི་ཡ་ལན་སློག་པར་རྐྱེན་བྱས་ནས། ད་གཟོད་མུ་མཐུད་ནས་རྒྱ་ནག་ནས་ནང་འདྲེན་ཚོང་ཟོག་ལ་སྒོ་ཁྲལ་འཕར་མ་དུང་ཕྱུར་1000་བསྡུ་ལེན་བྱ་རྒྱུར་བསམ་བློ་བཏང་བ་ཡིན་ཞེས་གསུངས་ཡོད་གི། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོས་བཤད་པའི་གསར་འགྱུར་ལ་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་གཞུང་གིས་བོད་ནང་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་སྐོར་གྱི་སྙན་ཐོ་གསར་བ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕུལ་ཡོད་པ་རེད། སྤྱི་ཚེས་5་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་གཞིར་བཟུང་ན། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཞེས་པའི་འགོ་བརྗོད་དུ་བཀོད་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་གྱི་སྙན་ཐོ་གསར་བ་ཞིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕུལ་ཡོད་པ་དང་། སྙན་ཐོ་དེའི་ནང་། རྒྱ་ནག་གིས་བོད་ནང་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞི་ཁག་གིས་བོད་ནང་གི་བོད་མིའི་སྤྱི་ཚོགས་དང་དཔལ་འབྱོར། རིག་གཞུང་བཅས་པར་འཆར་གཞི་ལྡན་པའི་སྒོ་ནས་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པའི་གནས་ཚུལ་ཞིབ་ཕྲ་གསལ་འདོན་བྱས་ཡོད། ཡང་སྙན་ཐོ་དེའི་ནང་། རྒྱ་ནག་གཞུང་ནས་བོད་ནང་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་ཚུལ་གྱི་སྙན་ཐོ་རིམ་པ་འདོན་བཞིན་ཡོད་ན་ཡང་། དོན་དངོས་སུ་འཛུགས་སྐྲུན་ཡར་རྒྱས་ཀྱི་ལས་གཞིའི་ཆེད་ཞིང་འབྲོག་ས་ཁུལ་གྱི་བོད་མི་རྣམས་གྲོང་རྡལ་ནང་བཙན་ཤེད་ཀྱིས་གནས་སྤོ་བྱེད་དུ་བཅུག་སྟེ། སྲོལ་རྒྱུན་གྱི་ལམ་ལུགས་མེད་པར་བཟོ་བ་དང་། དཔལ་འབྱོར་གཟི་ཕུད་ཀྱིས་བོད་མི་རྣམས་ལ་ཡར་རྒྱས་ཀྱི་ཁེ་ཕན་ཐོབ་ཀྱི་མེད་པ། དེ་བཞིན་འཛུགས་སྐྲུན་གྱི་མིང་ཐོག་ནས་བོད་མིའི་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་ཡོད་པ་བཅས་ཞིབ་ཕྲ་བཀོད་ཡོད། ལྷག་པར་དུ་ད་རེས་ཀྱི་སྙན་ཐོ་དེའི་ནང་། དེ་སྔ་སྤྱི་ལོ་2013་ལོར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་ཀྱི་ཚོགས་འདུའི་ཐོག་བླ་རུང་སྒར་ནང་བསྟན་སློབ་གླིང་གཏོར་བཤིག་གི་གནད་དོན་དང་། བོད་ཀྱི་དགོན་སྡེ་ཁག་གི་འཛིན་སྐྱོང་ནང་རྒྱ་ནག་གཞུང་གི་ཐེ་བྱུས་དང་། རང་ལུས་མེར་སྲེག་གི་དོན་རྐྱེན་སོགས་གནད་དོན་ཁག་མང་བོ་ཞིག་གི་འབྲེལ་ཆགས་དང་། དེ་དག་ལ་རྒྱ་ནག་གཞུང་ནས་ལན་འདེབས་གསལ་བཤད་བྱེད་རྒྱུའི་ཁས་ལེན་བྱས་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་པའི་གནས་སྟངས་དྲན་གསོ་བྱས་འདུག་དེ་བཞིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཅེས་པའི་སྙན་ཐོ་དེ་ནི་ད་ལོ་སྤྱི་ཟླ་11་པའི་ནང་འཚོགས་རྒྱུའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་ལོ་འཁོར་གྱི་བསྐྱར་ཞིབ་ཀྱི་ཚོགས་འདུའི་སྔ་རོལ་དུ་ཕུལ་བ་ཞིག་ཡིན་འདུག་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་ཀྱི་དུས་སྟོན་ཞིག་གི་སྐབས་སུ། འཇམ་མགོན་ཏཱ་ཡི་ས་དོན་རིན་པོ་ཆེ་མཆོག་གིས་དྲན་པ་ཉེར་བཞག་དང་བདེ་སྐྱིད་སྐོར་གཙོར་བཞག་གིས་ནང་ཆོས་ངོ་སྤྲོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གྱི་ཆ་ཤས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ཟླ་བ་འདིའི་ཚེས་2་ནས་4་ཉིན་གྲངས་གསུམ་རིང་བོད་ཀྱི་དུས་སྟོན་སྲུང་བརྩི་དང་བསྟུན། ཚེས་2་ཉིན་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་རྒྱལ་སྤྱིའི་ལྟེ་གནས་ཁང་དུ་རྒྱ་གར་གྱི་ཕྱི་འབྲེལ་མི་སྣ་དང་མཁས་དབང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོ་བྱས་པའི་གནད་ཡོད་མི་སྣ་300་ལྷག་ལ་ནང་ཆོས་ངོ་སྤྲོད་གནང་ཡོད་པ་དང་། སྐབས་དེར་སི་ཏུ་རིན་པོ་ཆེ་མཆོག་གིས་གསུངས་དོན། མཆེད་གྲོགས་ཕོ་མོ་ཡོངས་ལ་ཞུ་རྒྱུར། རང་ཉིད་ཀྱིས་ཤེས་བྱ་ཡོན་ཏན་ཅུང་ཙམ་ཤེས་ཀྱི་ཡོད་པ་དེ་རྣམ་པ་ཚོ་དང་མཉམ་དུ་གོ་རྟོགས་སྤེལ་རེས་བྱེད་རྒྱུར་ང་རང་རྒྱུན་དུ་དགའ་མོས་བྱེད་ཀྱི་ཡོད། རྣམ་པ་ཚོས་ང་དང་ངའི་རྩ་བའི་བླ་མ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་ལ་མཐུན་འགྱུར་རོགས་ལམ་བླ་ན་མེད་པ་གནང་བར་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་ནས། ནང་ཆོས་ངོ་སྤྲོད་སྐབས་སུ་དྲན་པ་ཉེར་བཞག་དང་བདེ་སྐྱིད་སྐོར་གསུངས་ཏེ། དྲན་པ་ཉེ་བར་བཞག་པ་ཅེས་པའི་ཐ་སྙད་ནི་མདོ་སྡེ་དྲན་པ་ཉེ་བར་བཞག་པ་ལས་བྱུང་བ་ཞིག་རེད། མདོ་སྡེ་དྲན་པ་ཉེ་བར་བཞག་པ་ལ་ཤོ་ལོ་ཀ་36000་ཡོད། གང་ལྟར་དྲན་པ་ཉེ་བར་བཞག་པ་ཞེས་བརྗོད་པ་དེ་བརྗོད་གཞི་ཧ་ཅང་ཆེན་པོ་རེད། དྲན་པ་ཉེ་བར་བཞག་པ་ལ་དབྱེ་ན་བཞི་ཡོད་དེ། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་བཅས་བཞི་ཡོད་པ་སོགས་དུས་ཚོད་གཅིག་ཙམ་རིང་ངོ་སྤྲོད་གནང་རྗེས་དྲི་བ་དྲིས་ལན་གནང་འདུག་ཨ་རིའི་གྲོས་ཚོགས་ཀྱི་དབུ་ཁྲིད་ཁག་ཅིག་ནས་ཨ་རིའི་གཞུང་གིས་རྒྱ་ནག་ལ་གནོན་ཤུགས་སྤྲད་དེ། ཡུ་གུར་མི་རིགས་འབོར་ཆེན་བཙོན་འཇུག་བཀག་ཉར་གྱི་གནས་སྟངས་ཐད་དོ་སྣང་དང་ཞིན་ཅང་ནང་ཕེབས་དགོས་པའི་རེ་སྐུལ་བྱས་འདུག་སྤྱི་ཚེས་4་ཉིན་ཨ་རིའི་གྲོས་ཚོགས་ཀྱི་གནད་ཡོད་དབུ་ཁྲིད་མར་ཁོ་རོ་པི་ཨོ་དང་ ཁི་རི་སི་ཊོ་ཧྥར་སི་མི་ཐི་རྣམ་གཉིས་ཀྱིས་རྒྱ་ནག་ཏུ་བཅའ་སྡོད་ཨ་རིའི་གཞུང་ཚབ་ཆེན་མོ་ཁྲེ་རི་སྦི་རན་སི་ཏེ་ཌི་ལ་འཕྲིན་ཡིག་ཅིག་ཕུལ་ནས། ཁོང་ཞིན་ཅང་ཡུ་གུར་རང་སྐྱོང་ལྗོངས་ནང་གཟིགས་སྐོར་ལ་ཕེབས་ཏེ། ས་ཁུལ་དེའི་ནང་གཞི་རྒྱ་ཆེ་བའི་ཐོག་ཡུ་གུར་མི་རིགས་ཚོར་ལྟ་རྟོག་དང་མང་བོ་འཛིན་བཟུང་བཀག་ཉར་བྱས་པའི་གནས་སྟངས་ཐད་རྟོག་ཞིབ་བྱེད་དགོས་པའི་རེ་སྐུལ་བྱས་ཡོད་ལ། གོང་བརྗོད་མི་འབོར་མང་བོ་འཛིན་བཟུང་བཀག་ཉར་བྱས་པའི་ཁྲོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་ལས་བྱེད་མི་སྣའི་ནང་མི་དང་། དེ་བཞིན་ཡུ་གུར་མི་རིགས་ཀྱི་ཐོབ་ཐང་བརྩོན་ལེན་པ་ལྕམ་རེ་བྷེ་ཡ་ཁ་ཏྲི་ལགས་ཀྱི་ནང་མི་ཡང་ཚུད་ཡོད་པ་རེད། དེ་བཞིན་གོང་བརྗོད་འབོད་སྐུལ་འཕྲིན་ཡིག་དེའི་ནང་། ཡིད་ཆེས་བྱེད་ཆོག་པའི་གསར་འགྱུར་བརྒྱུད་ལམ་གྱི་གནས་ཚུལ་བཀོད་པའི་ནང་། ཞིན་ཅང་ནང་མི་གྲངས་འབུམ་ལྔ་ནས་ས་ཡ་1་ཙམ་ད་ལྟ་ཆབ་སྲིད་བསམ་བློའི་བསྒྱུར་བཀོད་ལྟེ་གནས་ཟེར་བའི་ནང་ཟླ་ཤས་ལ་བཅུག་ཡོད་པ་དང་། ཡང་ན་འཇུག་མྱོང་ཡོད་ཟེར། དེ་ནི་དེང་གི་འཛམ་གླིང་སྟེང་གཞི་རྒྱ་ཆེ་བའི་གྲངས་ཉུང་མི་རིགས་བཀག་ཉར་གྱི་བྱ་སྤྱོད་ཅིག་ཡིན་པས། ཨ་རིའི་གཞུང་ཚབ་ཆེན་མོས་དངོས་སུ་གནས་སྟངས་དེ་དག་ལ་དོ་སྣང་གིས་ད་ལྟ་བཀག་ཉར་བྱེད་བཞིན་ཡོད་པས། ཨ་རིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་དེ་དག་གློད་གྲོལ་ཆེད་འབད་བརྩོན་བྱེད་དགོས་པའི་འབོད་སྐུལ་བྱས་ཏེ། གལ་སྲིད་གྱོད་དོན་དེ་དག་རྒྱ་ནག་གིས་ཐག་གཅོད་མ་བྱས་ན། ཨ་རིའི་གྲོས་ཚོགས་ནས་ཨ་རིའི་གཞུང་གིས་རྒྱ་ནག་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་སྡེ་ཁག་གི་དཔོན་རིགས་དང་གཞུང་གི་ལས་བྱེད་ཚོར་ཐོངས་མཆན་བི་ཟ་སྤྲོད་རྒྱུ་བཀག་སྡོམ་ཐད་བསམ་བློ་གཏོང་གི་ཡོད་པ་འགྲེལ་བརྗོད་གནང་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གོང་ས་མཆོག་ལྡི་ལི་ནས་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་བཀོད་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བར་གསན་རོགས་གནང་། ཉེ་ལམ་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཆིབས་བསྒྱུར་གནང་སྟེ། ཉིན་ཤས་རིང་རྒྱལ་ས་ལྡི་ལི་ནང་དུ་བཞུགས་ཞག་གནང་བ་དང་འབྲེལ། སྤྱི་ཟླ་4་པ་གི་ཚེས་པ་5་ཉིན་གྱི་སྔ་དྲོ། རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་བཞུགས་སྒར་རྡ་རམ་ས་ལ་གི་ཉེ་འཁྲིས་ཀྱི་གངས་ར་ག་གར་གནམ་ཐང་དུ་ཕེབས་འབྱོར་གྱི་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་སོགས་གནམ་ཐང་དུ་ཆེད་ཕེབས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཕེབས་བསུ་གནང་བ་དང་འབྲེལ། རྒྱ་གར་ཉེན་རྟོག་དམག་མི་དང་བདེ་སྲུང་གིས་སྲུང་བྱ་ཧ་ཅང་དམ་པོ་དང་བཅས་ཏེ། གནམ་ཐང་ནས་ཕེབས་འཁོར་ལ་བཞུགས་ཉེའི་མཚམས། འཇར་མན་གྱི་ཡུན་རིང་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་བོབ་ཀན་ག་དིར་ལ་མཇལ་ཁ་གནང་སྟེ། ཁོང་གིས་ཡུན་རིང་བོད་དོན་རྒྱབ་སྐྱོར་གནང་བར་ཐུགས་དགྱེས་ཚོར་ཆེན་པོ་གནང་སོང་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གནམ་ཐང་ནས་ཆིབས་བསྒྱུར་གྲུབ་རྗེས། འཇར་མན་གྱི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་བོབ་ཀན་ག་དིར་ནས་འགྲེལ་བརྗོད་གནང་དོན། I'm happy because this was such surprise for me because now we are leaving Dharamsala and then we can see in the airport. ཁོ་རང་གིས་འཇར་མན་དུ་བོད་དོན་རྒྱབ་སྐྱོར་གྱི་ཕྱག་ལས་ཡུན་རིང་གནང་མྱོང་བ་དང་། ད་ལན་བཞུགས་སྒར་ནས་ཕྱིར་ལོག་འགྲོ་གི་ཡོད་ན་ཡང་། གློ་བུར་གནམ་ཐང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བྱུང་བ་ནི། ཧ་ཅང་གི་གློ་བུར་ཐོལ་རྒྱག་དང་དགའ་སྤྲོ་ཆེན་པོ་བྱུང་བ། ལྷག་དོན་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐབས་རེར་ཁོང་གིས་འཇར་མན་དུ་གདན་ཞུ་གནང་མྱོང་ཡོད་པ་དང་། ཡུན་རིང་ནས་ངོ་ཤེས་གྲོགས་འདྲིས་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ལ། ཡང་ཁོང་གིས་ད་བར་བོད་དོན་གྱི་ཆེད་དུ་ཕྱག་ལས་གང་གནང་མྱོང་བ་གི་སྐོར་འགྲེལ་བརྗོད་གནང་དོན། In March, last March, there was a huge book fair in Germany, Leipzig Book Fair, and we published a book about Chokchang and translated the text from Tibetan in Germany, and this was our last project, yes. ཁོང་གིས་དཔེར་ན་ཉེ་ཆར་སྤྱི་ཟླ་3་པའི་ནང་འཇར་མན་དུ་རྩོམ་དེབ་དུས་སྟོན་ཆེན་པོ་ཟིག་གི་ཐོག་ཁོང་ཚོས་བོད་ནང་གི་གཞོན་སྐྱེས་རྩོམ་པ་པོ་ཞོགས་ལྗང་གི་རྩོམ་དེབ་བོད་ཡིག་ནས་འཇར་མན་གྱི་ནང་ཕབ་བསྒྱུར་འགྲེམས་སྤེལ་གནང་ཡོད་པ་དང་། ཁོང་གིས་བོད་དོན་ནས་དོ་སྣང་རྒྱབ་སྐྱོར་གནང་དོན་ནི། སྤྱི་ལོ་1991་ལོར་ཁོ་རང་ཐོག་མར་བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ལ་འབྱོར་ཏེ། བོད་མི་མང་ཚོགས་དང་འབྲེལ་བ་གཏིང་ཟབ་བྱུང་བ་ནས་བཟུང་། ཁོང་གིས་འཛམ་གླིང་འདིར་ཕྱག་ལས་ཟིག་གནང་དགོས་པར་ཚོར་ཏེ། ད་ཆ་རིམ་པས་ཁོ་རང་གི་ལས་འཆར་བོད་དོན་གྱི་སྐོར་ཆགས་པ་རེད་ཅེས་ངོ་སྤྲོད་གནང་སོང་། In the 90s, 1991, it was my first time I was in Dharamsala, and so I'm connected deeply with the Tibetan people, and so I thought I have to do something in the world, and now my project is Tibet. དེ་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གནམ་ཐང་ནས་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་སྐབས། བོད་མི་དང་ས་གནས་རྒྱ་གར་ཡུལ་མི། རྒྱ་གར་དང་ཕྱི་རྒྱལ་མི་རིགས་ཕྱོགས་ཡོང་ལྗོངས་རྒྱུ་ལྟ་སྐོར་བ་སོགས་ཀྱིས་ཕེབས་བསུ་དང་གུས་ཞབས་ཆེན་པོ་གི་སྒོ་ནས་ལམ་ཟུར་དུ་བསྡད་དེ་མཇལ་ཁ་ཞུས་ཡོད་པ་དང་། སྤྱི་ཟླ་4་པ་གི་ཚེས་པ་6་ཉི་མ་རྒྱ་གར་རྡ་རམ་ས་ལ་ཁུལ་དུ་གཟིགས་སྐོར་གནང་བཞིན་པ། ཨ་མི་རི་ཁ་གི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་གི་ཨེ་ལི་ན་རོ་སི་ལི་ནི་ཊན་མཆོག་དང་། ཁི་ལོ་ཌི་ཡ་ཁྲི་ལི་མཆོག་སོགས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་མཇལ་འཕྲད་གནང་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོས་ཉི་འོད་ལ་ཞིབ་འཇུག་བྱས་ནས་གོ་ལའི་ཚ་དྲོད་འགོག་ཐབས་ལ་གདོང་ལེན་བྱེད་དགོས་པའི་སྐོར་བོད་རྒྱལ་གྱིས་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། དེང་གི་དུས་འདིར་འཛམ་གླིང་ཡུལ་ཕྱོགས་གང་སར་གོ་ལ་གི་ཚ་དྲོད་རྒྱས་བཞིན་པའི་གནད་དོན་ལ་གདོང་ལེན་གནང་ཕྱིར། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་དག་གཙོ་བོར་གྱུར་པའི་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་བར་ལ་མཁའ་དབྱིངས་སུ་ཁྱབ་བཞིན་པའི་དུག་རླངས་ཀྱི་སྐོར་ཉུང་འཕྲི་བྱ་ཕྱོགས་དང་འབྲེལ་བའི་ལྷན་ཚོགས་རིམ་པ་སྐོང་ཚོགས་བྱས་ནས། དཔེར་ན་ཕ་རི་སི་གི་གྲོས་མཐུན་ཟེར་བ་ལྟ་བུ་བཞག་ནས། གོ་ལ་གི་རང་བཞིན་གྱི་གནམ་གཤིས་འགྱུར་འགྲོས་ཀྱི་ཐད་ལ་ཧ་ལས་པའི་དོ་སྣང་ཤུགས་ཆེན་པོ་སྤྲོད་བཞིན་པའི་གནས་སྐབས་འདི་ལ། དཔལ་འབྱོར་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དག་ནས་འདི་འདྲའི་གི་གནས་སྟངས་ལ་གདོང་ལེན་གནང་ཕྱིར། མིས་བཟོས་པའི་ཉི་གློག་དང་ཡང་ན་དེའི་འོད་མདངས་ཀྱི་སྐོར་ལ་ཞིབ་འཇུག་མང་ཙམ་བགྱིས་པའི་ལམ་ནས། གོ་ལ་གི་ཚ་དྲོད་ཀྱི་མྱུར་ཚད་ཇེ་དལ་ལ་འགྲོ་བ་ལ་སྒོ་གང་ས་ནས་འབད་བརྩོན་གནང་དགོས་པའི་བསམ་ཚུལ་ཡོང་གི་ཡོད་པ་རེད་ལ། གནས་ཚུལ་འདི་དང་འབྲེལ་ནས་བྷང་ག་ལ་དང་སྦིར་ཟིལ། རྒྱ་ནག་ཨེ་ཐི་ཡོ་པི་ཡ། རྒྱ་གར། ཇི་མེ་ཁ། ཡུལ་གྲུ་འདི་དག་གི་མཁས་པ་12་ཙམ་ཞིག་གིས་རང་བྱུང་ཁམས་ཀྱི་དུས་བབ་ཅེས་པའི་སྟེང་ལ་དཔྱད་བརྗོད་སྤེལ་བའི་ལམ་ནས། དབུལ་ཕོངས་སུ་གནས་པའི་ཡུལ་གྲུ་ཁག་ནི་གོ་ལ་གི་ཚ་དྲོད་ནང་ཆེས་ཉེན་ཁ་གི་གནས་སུ་ཡོད་སྟབས། ལས་དོན་འདིའི་རིགས་ལ་ཆ་ཤས་མང་ཙམ་ལེན་དགོས་པའི་བླང་བྱ་བཏོན་པ་དང་ཆབས་ཅིག་ཉི་གློག་གིས་ས་གཞིར་ཐེབས་པའི་ཤུགས་རྐྱེན་གྱི་སྐོར་ལ་ཞིབ་འཇུག་བགྱི་དགོས་པའི་བསམ་ཚུལ་བཏོན་ཡོད་པ་བཞིན། གསར་ལམ་ཁག་ཏུ་ཡང་། Scientists are testing out a riskier technique known as solar radiation management. Harvard scientists are preparing small-scale atmospheric experiments to establish whether geoengineering can successfully halt climate change. ཧར་ཝར་ཌི་སློབ་ཆེན་གྱི་ཚན་རིག་པས་ཉི་འོད་བདག་གཉེར་དོ་དམ་བྱེད་པའི་ལས་གཞི་ཞིག་ལ་ཉམས་མྱོང་བསགས་པའི་ལམ་ནས། གོ་ལ་གི་ཚ་དྲོད་ལ་སྟངས་འཛིན་བྱ་ཐུབ་མིན་གྱི་ཚོད་ལྟ་བྱ་གི་ཡོད་པ་རེད་ཟེར། ཉི་འོད་བདག་གཉེར་དོ་དམ་ལས་འཆར་ཞེས་པའི་བདུན་ཕྲག་འདིའི་ནང་། ཉི་གློག་དང་འབྲེལ་བའི་ཨ་སྒོར་འབུམ་4་ཙམ་གྱི་རྣམ་གྲངས་ཤིག་བརྩམས་ཏེ། ཚན་རིག་པ་ཚོ་གི་སྙན་ཞུ་ལ་རེ་སྒུག་བྱས་པ་འདིའི་ཐོག་ནས། གཙོ་ཆེ་བ་ཡར་རྒྱས་འགྲོ་བཞིན་པའི་ཡུལ་གྲུ་ཁག་གི་ཚན་རིག་པ་ཚོ་ལ་མཐུན་འགྱུར་གནང་རྒྱུར་དམིགས་ཡོད་པ་རེད། ཡིན་ཡང་། ལོ་འདིའི་ཕྱི་ཟླ་10་པའི་ནང་འགྲེམས་སྤེལ་གནང་རྒྱུའི་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་འགྲོས་ཐད་ཀྱི་ཆེད་མཁས་པ་དག་གི་ཞིབ་འཇུག་སྙན་ཐོ་ཟིག་ཕྱི་ལ་བསྐྱར་བའི་ནང་། ཉི་གློག་གི་ས་གཞིར་ཐེབས་པའི་ཤུགས་རྐྱེན་གྱི་སྐོར་ལ་དོགས་འདྲི་བྱས་ཏེ། དེ་གཅིག་བྱས་ན་དཔལ་འབྱོར་དང་སྤྱི་ཚོགས། དེ་བཞིན་སློབ་གླིང་རང་བཞིན་གྱི་ཐད་ནས་དགེ་མཚན་ཞིག་ལ་མཐོང་གི་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཐུག་འཕྲད་ཆེད་དུ་ཡུལ་གཉིས་ཀྱི་མཐོ་རིམ་དཔོན་རིགས་བར་གྲ་སྒྲིག་ཚོགས་འདུ་ཞིག་འཚོགས་ཡོད་པ་རེད། ཟླ་བ་འདིའི་ཟླ་མཇུག་ཏུ་བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་ཐུག་འཕྲད་ཆེད་དུ། སྤྱི་ཚེས་5་ཉིན་ལྷོ་བྱང་ཀོ་རི་ཡའི་དཔོན་རིགས་བར་ཡུལ་གཉིས་ཀྱི་ས་མཚམས་ལ་འཁེལ་སའི་ཕན་མུན་ཇོམ་ཞེས་པའི་གྲོང་གསེབ་ཏུ་གྲ་སྒྲིག་ཚོགས་འདུ་ཞིག་འཚོགས་ནས། ཡུལ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་ཆེས་མཐོའི་ཐུག་འཕྲད་སྐབས་ཀྱི་བདེ་འཇགས་དང་གྲོས་མོལ་བརྒྱུད་རིམ། གསར་འགྱུར་གཏོང་ཕྱོགས་སོགས་ཀྱི་ཐད་གྲོས་བསྡུར་བྱས་ཡོད་ཚུལ་དང་། ལྷོ་ཀོ་རི་ཡའི་ཕྱོགས་ནས་བརྗོད་ན། ཕྱོགས་གཉིས་ཀྱི་མཐའ་མཇུག་གི་གྲོས་མཐུན་མ་བཞག་བར་དུ་ཕྱོགས་གཉིས་ཀྱི་ངོས་ནས་གྲོས་མོལ་གྱི་ནང་དོན་ཕྱི་ལ་བསྒྲག་རྒྱུ་མིན་པ་མོས་མཐུན་བྱས་ཡོད་ཟེར། དེ་བཞིན་གྲ་སྒྲིག་ཚོགས་འདུ་ཐེངས་རྗེས་མའི་དུས་སྐབས་སུ། བྱང་ཀོ་རི་ཡའི་དབུ་ཁྲིད་ཁེམ་ཇོང་ཨུན་ཇི་ལྟར་ཐུག་འཕྲད་བྱེད་སའི་ས་གནས་སུ་སླེབས་རྒྱུ་སོགས་ཀྱི་ཐད་གྲོས་མོལ་བྱེད་རྒྱུ་ཡིན་འདུག་དེ་བཞིན་ལྷོ་ཀོ་རི་ཡའི་དཔོན་རིགས་ཀྱིས་ཟླ་བ་འདིའི་ཚེས་27་ཉིན་ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་ཐུག་འཕྲད་ཀྱིས་ཚང་མས་དོ་སྣང་བྱེད་བཞིན་པའི་རྡུལ་ཕྲན་མཚོན་ཆ་རྩ་མེད་གཏོང་ཕྱོགས་ཀྱི་སྐོར་གྲོས་མོལ་གནང་རྒྱུ་ཡིན་པ་བརྗོད་ཡོད་ཀྱང་། བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་ནང་འབྲེལ་ཡོད་གནས་ཚུལ་འགོད་སྐབས། རྡུལ་ཕྲན་མཚོན་ཆ་རྩ་མེད་གཏོང་ཕྱོགས་སྐོར་ཚིག་གཅིག་ཀྱང་གླེང་མེད་པ་རེད། ཟླ་བ་འདིའི་ནང་འབར་མའི་དབུས་བློན་ཆེན་ཞིག་གིས་ཡུལ་དེའི་རོ་ཧིན་ཇ་ཁ་ཆེའི་མི་རིགས་ཀྱི་སྐྱབས་བཅོལ་བའི་སྡོད་གནས་སུ་གཟིགས་སྐོར་གནང་འཆར་ཡོད་པ་གནས་ཚུལ་ནང་ཐོན་འདུག་སྤྱི་ཚེས་5་ཉིན་ཨེ་པི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། འབར་མའི་སྤྱི་ཚོགས་བདེ་དོན་ལྷན་ཁང་གི་བློན་ཆེན་ཝེ་མ་ཐ་ཨ་ཡེ་ནས་ཟླ་བ་འདིའི་ནང་བང་ལ་དེ་ཤི་ནང་ཡོད་པའི་རོ་ཧིན་ཇ་ཁ་ཆེའི་གྲངས་ཉུང་མི་རིགས་སྐྱབས་བཅོལ་བ་སྟོང་ཕྲག་མང་བོའི་སྡོད་གནས་སུ་གཟིགས་སྐོར་བྱེད་འཆར་ཡོད་པ་རེད། དེ་ནི་ན་ནིང་གི་སྤྱི་ཟླ་8་པ་ནས་བཟུང་འབར་མའི་དྲག་གནོན་འོག་རོ་ཧིན་ཇ་ཁ་ཆེའི་མི་རིགས་སྟོང་ཕྲག་མང་བོའི་སྡོད་གནས་ས་གནས་སུ་འབར་མའི་དབུས་གཞུང་གི་བློན་ཆེན་ཞིག་ཕེབས་པ་ཐོག་མ་དེ་ཆགས་རྒྱུ་རེད། དེ་བཞིན་ཁོང་གིས་ཨེ་ཕི་གསར་སྤེལ་ཁང་ལ། ཁོང་གིས་སྤྱི་ཟླ་4་པའི་ཚེས་11་ནས་12་བར་སྐྱབས་བཅོལ་བའི་སྡོད་གནས་སུ་གཟིགས་སྐོར་བྱས་ནས་སྐྱབས་བཅོལ་བ་དེ་དག་ཕྱིར་ལོག་གི་ལས་དོན་ཐད་བང་ལ་དེ་ཤའི་དཔོན་རིགས་དང་གྲོས་མོལ་བྱེད་རྒྱུ་དང་། གལ་སྲིད་བང་ལ་དེ་ཤི་གཞུང་གིས་གོ་སྒྲིག་བྱས་པ་ཡིན་ན། ང་ཚོས་སྐྱབས་བཅོལ་བའི་སྡོད་སྒར་གྱི་མི་སྣ་དང་ཐུག་འཕྲད་ཀྱི་འདོད་པ་ཡོད་ལ། ངའི་གཟིགས་སྐོར་ནི་སྐྱབས་བཅོལ་བ་ཕྱིར་ལོག་གི་ལས་དོན་འགྱུར་མགྱོགས་དང་བདེ་བླག་ངང་འགྲུབ་པའི་ཆེད་གྲོས་མོལ་བྱེད་རྒྱུ་དེ་ཡིན་ཞེས་འགྲེལ་བརྗོད་གནང་འདུག་ན་ནིང་གི་སྤྱི་ཟླ་8་པའི་ནང་འབར་མའི་གཞུང་གིས་རོ་ཧིན་ཇ་ཁ་ཆེའི་མི་རིགས་ཐོག་དྲག་གནོན་བྱས་པ་ནས་བཟུང་འབར་མ་དང་བང་ལ་དེ་ཤའི་ས་མཚམས་སུ་ཁ་ཆེའི་གྲངས་ཉུང་མི་རིགས་སྐྱབས་བཅོལ་བ་འབུམ་7་ཡས་མས་གནས་སྡོད་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། དེ་རིང་གི་རྩོམ་རིག་གི་ལེ་ཚན་ནང་དུ་དུས་རབས་20འི་སྟོད་ཀྱི་དབྱིན་ཇི་གཞུང་གི་སྐུ་ཚབ་བོད་དུ་སྐྱོད་པའི་དངོས་བྱུང་གི་ཟིན་ཐོ་བརྙན་ཐུང་དེ་བོད་ཡུལ་གསུམ་པའི་ལྐོག་གྱུར་ཅན་ནས་ཞེས་པ་དེ་གས་ཐོག་གི་བོད་ཡིག་ཏུ་བསྒྱུར་ནས་ངོ་སྤྲོད་ཞུ་བར་གསན་རོགས་གནང་། དུས་རབས་20བའི་འགོ་སྟོད་དུ། ད་ལྟ་འཚོ་བཞུགས་བྱས་མེད་པའི་ཡོ་རོབ་པ་ཞིག་གིས། ལྷ་ས་ཞེས་པའི་བོད་ཀྱི་དག་ཞིང་གི་གྲོང་ཁྱེར་དེ་དངོས་སུ་མཐོང་མྱོང་ཡོད་པ་རེད། At the beginning of this century, no living European had set eyes on Lhasa, this holy city of Tibet. Tibet was a forbidden land. བོད་ཅེས་པ་དེ་ནི་ཡུལ་གྱིས་བསྐལ་བའི་ཡུལ་ལྗོངས་ཤིག་ཡིན། ང་ཚོས་གོ་ལ་ཧྲིལ་བོ་འདིར་ཕར་རྒོལ་ཚུར་རྒོལ་བྱས་མྱོང་ནའང་། ད་དུང་ཡང་རྒྱལ་ཁབ་འདིར་ཤེས་རྟོགས་དང་དངོས་སུ་བཅར་རྒྱུའི་སྐལ་བ་བྱུང་མེད། འཛམ་གླིང་གི་ཡང་རྩེ་བཀབ་པའི་ཡུལ་ལྗོངས་འདིར། འཛུལ་ཞུགས་མི་ཐུབ་པའི་གསང་བ་ལྐོག་གྱུར་གྱི་གནས་ཤིག་ཏུ་གྱུར་ཡོད་ཅིང་། བོད་ནི་འཛམ་གླིང་འདིའི་སྟེང་གི་མཐའ་མཇུག་གི་གསང་བ་ལྐོག་གྱུར་གྱི་གནས་ཉག་གཅིག་པུ་དེ་ཆགས་ཡོད། ས་ཁུལ་དེར་ཕྱི་མི་ནང་འཛུལ་བྱ་རྒྱུར་བཀག་རྒྱ་ཐེབས་ཡོད་པའི་གནས་ཤིག་ཡིན། འོ་ན་ལྷའི་སྲས་པོ་ཏཱ་ལའི་བླ་མ་ཞེས་པའི་ཆབ་འོག་ཏུ་གྱུར་པའི་སྐྱ་སེར་དང་དགོན་སྡེས་གྲུབ་པའི་རྒྱལ་ཁབ་འདི་ནི་ཅི་ཞིག་ཡིན་ནམ། This film tells the story of the unveiling of Tibet. But the Tibet that is revealed in this film is gone forever. In 1950, the Chinese invaded and swept away the old order. Now you'll never see the Tibet. བརྙན་ཐུང་འདི་ནི་གསང་བའི་སེང་རས་དེ་སྤྲོད་རྗེས་ཀྱི་རྒྱབ་ལྗོངས་སུ་སྤུངས་པའི་བོད་ཀྱི་དངོས་བྱུང་གི་ལོ་རྒྱུས་སམ་གཏམ་རྒྱུད་དེ་ཡིན། ཡིན་ནའང་བརྙན་ཐུང་འདིར་ཤར་བའི་ལོ་རྒྱུས་དེ་མི་རྣམས་ཀྱི་སྤྱན་ལམ་དུ་བསྐྱར་དུ་མངོན་རྒྱུའི་སྐལ་བ་དེ་མེད་པར་གྱུར་ཡོད། 1950ལོ་ནས་བཟུང་། རྒྱ་ནག་གིས་བོད་ཀྱི་གདོད་མའི་སྲོལ་རྒྱུན་རིག་གནས་དེ་མེད་པར་བཟོས་པ་ནས་བཟུང་། དེ་རིང་གི་ཉིན་མོ་འདིར། ལོ་ངོ་80འི་ཡར་སྔོན་དུ་མི་རྣམས་ཀྱི་ཡིད་དབང་འགུག་པའི་བོད་དེ་བསྐྱར་མངོན་བྱ་རྒྱུའི་གོ་སྐབས་དེ་གཏན་དུ་མེད་པར་གྱུར་བ་རེད། བོད། ཡུལ་གསུམ་པའི་ལྐོག་གྱུར་གྱི་གནས། 1900. The Himalayas mark the northern border of the British Indian Empire. It stretches 2,000 miles from China in the east to Afghanistan in the west. གཅིག་དགུ་ཐིག་ཐིག་ལོར། དབྱིན་ཇིའི་བཙན་པོའི་རྒྱལ་རབས་ཀྱི་མངའ་འོག་ཏུ་འདུས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་མཚམས་སུ། ཤར་རྒྱ་ནག་ནས་ནུབ་ཨབ་གྷ་ནི་སི་ཐན་གྱི་སྤྱི་ལེ་2000གི་མཚམས་ཀྱི་བོད་བྱང་རྒྱུད་ནི་མི་མེད་ཀྱི་ས་སྟོང་ཞིག་ཡིན་ལ། ཁུལ་དེར་དབྱིན་བཙན་པོའི་རྒྱལ་རབས་དང་ར་ཤི་ཡའི་བཙན་པོའི་རྒྱལ་ཁབ་གཉིས་ཀྱི་སྟོབས་ཤུགས་རྒྱ་སྐྱེད་ཡུལ་ཞིག་ཏུ་གྱུར་ཡོད། སྤྱི་ལོ་1903ལོར། དབྱིན་ཇི་བཙན་པོའི་རྒྱལ་རབས་ཆེན་པོས་ནོར་ཁི་སན་སྤྱི་ཁྱབ་པ་རྒྱ་གར་ལྡི་ལིར་འབྱོར་ཏེ། རྒྱལ་ཁའི་མཛད་སྒོ་འཚོགས་ཅིང་། ནོར་ཁི་སན་གྱིས་ཨབ་གྷ་ནི་སི་ཐན་དང་བོད་གཉིས་ལ་སྔོན་འགྲོའི་ཆབ་སྲིད་དང་འབྲེལ་བའི་ཡི་གེ་ཞིག་བཏང་ཡོད་ནའང་། སྐབས་དེར་ར་ཤི་ཡ་དང་འབྲེལ་ཡོད་ཀྱི་གཏམ་ཡན་ཞིག་ཐོན་ཡོད་པ་སྟེ། There seems little doubt that Russian agents have been in Lhasa. The Tibetans totally refused to answer the Viceroy's letter. ཕལ་ཆེར་ར་ཤི་ཡའི་འཐུས་ཚབ་ལྷ་སར་འབྱོར་ཡོད་སྟབས། བོད་ཀྱིས་སྤྱི་ཁྱབ་པའི་ཡི་གེར་བརྡ་ལན་སྤྲོད་རྒྱུ་ཁས་ལེན་མ་བྱས་པ་རེད་ཅེས་པ་དེ་རེད། སྐབས་དེར་སྤྱི་ཁྱབ་པ་ལགས་ཀྱིས། ར་ཤི་ཡས་རྒྱ་གར་ལ་དམིགས་ཡུལ་གང་འདྲ་ཞིག་བཟུང་ནའང་། ང་རང་དབྱིན་ཇིའི་ཆབ་སྲིད་པ་ཞིག་ཡིན་པའི་ཆ་ནས། ངའི་ལས་འགན་གཙོ་བོ་དེ་ནི། དགྲ་བོ་གང་འདྲ་ཞིག་ཡིན་རུང་། ཁོ་ཚོའི་དམིགས་ཡུལ་དང་ལྡན་པའི་ལས་འགུལ་དེ། འགྲུབ་ཏུ་མ་བཅུག་པར་ར་ཤི་ཡ་བཀག་འགོག་བྱེད་ཆེད་དུ། བོད་དང་མཉམ་དུ་ངེས་པར་དུ་ཆིངས་ཡིག་འཇོག་རྒྱུ་དེ་ཡིན་ལ། ཁོ་ཚོས་ཆིངས་ཡིག་འཇོག་རྒྱུར་གླེང་མོལ་བྱ་འདོད་མེད་པ་ཡིན་ན། ང་ཚོས་ངེས་པར་དུ་རྟོག་ཞིབ་ཚོགས་པ་ལྷ་སར་གཏོང་རྒྱུ་ཡིན་ཞེས་བཤད་ཡོད་པ་རེད། 1904ལོར་འབྲས་ལྗོངས་ཀྱི་ས་མཚམས་སུ་ཡོད་པའི་རྟོག་ཞིབ་ཚོགས་པ་དེས་བོད་ཀྱི་རྒྱལ་ས་ལྷ་ས་དང་སྤྱི་ལེ་400ལྷག་གི་མཚམས་སུ་ཡོད་པའི་ཤེ་རི་ཀོ་ཧྲི་རུ་བསྡུས་ཤིང་། སྐམ་དམག་གི་དམག་སྤྱི་ཁི་ནོ་ལིས་སྣེ་ཁྲིད་པའི་འཐུས་ཚབ་ཚོགས་པ་དེས་ཁོང་གི་བཟའ་ཟླ་དང་མཉམ་དུ་ཕྱི་མར་བཀག་རྒྱ་བྱས་པའི་བོད་ཡུལ་དུ་སྐྱོད་འགོ་བཙུགས། ང་ཚོ་ནི་དགའ་སྤྲོས་བརྟས་པའི་སློབ་མ་ཞིག་དང་འདྲ་བར་སྐྱོད་པ་ཡིན། ང་རང་དམག་སྤྱི་གཉིས་ལ་འཕྲད་པ་ཡིན་ལ། ཁོང་རྣམ་པ་གཉིས་ཀྱིས་མ་གྲོས་གཅིག་མཐུན་གྱིས། བོད་ནི་འཛམ་གླིང་གི་ས་ཆ་རྩ་ཆེན་པོ་ཞིག་ལ་བརྩི་བཞིན་ཡོད་པ་དེ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་གསན་བཞིན་པ་འདི་ནི་གས་ཐོག་གི་གཙོ་སྐྱོང་བྱེད་བཞིན་པའི་རྩོམ་རིག་གི་ལེ་ཚན་ཞེས་པ་དེ་ཡིན། རྩོམ་རིག་གི་ལེ་ཚན་ཞེས་པ་འདི་བདུན་ཕྲག་གཉིས་རེའི་མཚམས་སུ་གོ་སྒྲིག་བྱེད་བཞིན་ཡོད། རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་གསན་རོགས་གནང་། ང་ཚོ་མཐོ་ཚད་ལ་ཧྥེ་ཁྲི་14400འི་མཐོ་ཚད་ཀྱི་ལམ་བུ་ཞིག་བརྒྱུད་ནས་འགྲོ་དགོས་བྱུང་བ་ལ། དེ་ལྟ་བུའི་མཐོ་ཚད་ཀྱི་མཁའ་དབུགས་དེ་དངོས་གནས་སྨྲ་བརྗོད་ལས་འདས་པའི་སྣང་ཚུལ་ཞིག་རེད། ཚོར་སྣང་ཞིག་ལ། རྒྱུ་སྐར་གཞན་ཞིག་གི་སྟེང་དུ་ཡོད་པའི་ཚོར་བ་ཞིག་སྤྲོད་ཀྱིན་འདུག་བོད་དུ་ཐོན་པ་ན། མིའི་རགས་ལྟ་བུ་བརྒྱབ་བྱུང་ལ། ང་ཚོ་ངེས་པར་དུ་གྱང་རགས་དེ་བརྒལ་ནས་འགྲོ་དགོས་ཀྱི་འདུག་ང་ཚོར་གོང་རིམ་ནས་ངེས་པར་དུ་ལྷ་ས་གྲོང་ཁྱེར་དུ་སླེབས་པ་བྱས་ནས། དམག་འཁྲུག་མི་འབྱུང་བར་ཆིངས་དོན་གྲོས་མོལ་བྱ་དགོས་པའི་བཀའ་བཀོད་བཏང་ཟིན་ཡོད་པ་རེད། ཡིན་ནའང་། བོད་མི་རྣམས་ཀྱིས་ང་ཚོ་དང་མཉམ་དུ་དམག་འཁྲུག་མི་བྱེད་མོད། ཚང་མ་མར་བསྡད་ནས་ང་ཚོའི་འགྲོ་ལམ་བཀག་བྱུང་། ཐབས་སྐྱོ་བ་ཞིག་ལ། ང་ཚོ་ངེས་པར་དུ་ཁོ་ཚོའི་སྟེང་དུ་བརྒལ་ནས་མེ་མདའ་འཕྲོག་ཐབས་བྱས་པའི་རྐྱེན་གྱིས་གནས་སྟངས་ཛ་ཇེ་དྲག་ཏུ་གྱུར་སོང་། It was absurd. We marched right up to their wall and started to wrest their muskets from them. The situation was very tense. They just walked away. Why, in the name of all their Buddhas, didn't they run? ཡ་མཚར་བ་ཞིག་ལ། ཁོ་ཚོ་ག་ལེར་གྱེས་སོང་བ་ལས་གཏན་ནས་བྲོས་བྱོལ་བྱེད་ཀྱི་མི་འདུག་ང་ཚོའི་འཆར་གཞི་ནི་ལྷ་སར་འགྲོ་རྒྱུ་དེ་རེད། དགའ་འོས་པ་ཞིག་ནི། སང་ཉིན་ནམ་སྤྱི་ལོ་1994ལོའི་ཟླ་8པའི་ཚེས་4ལ། ང་ཚོ་ཡིད་ཀྱིས་བསྐལ་བའི་ལྷ་ས་གྲོང་ཁྱེར་དུ་འབྱོར་ནས། ཏཱ་ལའི་བླ་མར་མཇལ་འཕྲད་བྱེད་སྐབས་སུ། ལོ་རྒྱུས་རང་བཞིན་གྱི་དུས་ཚོད་གལ་འགངས་ཆེན་པོ་དེ་ཟིན་ཐོར་འགོད་དགོས་པ་དེ་རེད། ང་ཚོས་ཤར་ཕྱོགས་ཀྱི་གསང་བ་མཐའ་མ་དེ་སྤྲོད་རྒྱུ་དེ་རེད། དེ་ནི་ལོ་ངོ་བརྒྱ་ཕྲག་ཙམ་གྱི་སྔོན་ནས་དེ་རིང་གི་ཉི་མའི་བར་དུ། སྔོན་མ་དབྱིན་ཇི་བ་ཐོ་མ་སི་མ་ནེ་ཁོ་ན་ལྷ་ས་གྲོང་ཁྱེར་དུ་འབྱོར་མྱོང་ཡོད་པ་ཙམ་ལས་སུ་ཡང་སོང་མེད། ང་ཚོ་གཞི་ནས་གནམ་མཁར་རྙིང་བ་དེར་འབྱོར་བ་དང་མཉམ་དུ། བོད་མི་རྣམས་ལ་ཚོར་སྣང་ཅི་ཡང་མེད་ནའང་། གྲོང་ཁྱེར་དེ་དུས་རབས་ཁ་ཤས་ཤིག་ལ་འགྱུར་ལྡོག་གང་ཡང་བྱུང་མེད་པར་འདི་ལྟར་གནས་བསྡད་པ་ཡིན་སྲིད། And above all this, the Potala, the abode of the Dalai Lama. That frowning cliff of a thousand sightless windows and hidden corridors. ཐམས་ཅད་ཀྱི་བླ་རུ་འཕགས་པའི་ཕོ་བྲང་པོ་ཏཱ་ལ་ནི་ཏཱ་ལའི་བླ་མའི་བཞུགས་གནས་ཡིན་ཞིང་། དེ་ནི་སྐར་ཁུང་སྟོང་ཕྲག་ལྡན་ལ། གསང་ལམ་གྱིས་བསླས་པའི་རྟོག་འཆར་གྱི་ཕོ་བྲང་ཞིག་རེད། གྱང་ལྡེབས་ཀྱི་རྒྱ་ཡོལ་དུ་བཞུགས་པའི་དགེ་འདུན་པ་རྣམས་ཀྱིས། ལྐོག་གྱུར་གྱི་གནས་བཟང་དེར་བཙན་འཛུལ་བའི་བར་ཆད་མི་འབྱུང་བའི་སྨོན་ལམ་འདེབས་བཞིན་ཡོད་ལ། ཏཱ་ལའི་བླ་མས་འགྲུབ་པར་དཀའ་བའི་རླབས་ཆེན་གྱི་མཛད་རྗེས་དེས། ཡུལ་དེའི་མཁའ་དབུགས་ལ་ཡང་གསོན་ཤུགས་གཞན་ཞིག་བསྣན་འདུག་པ་དེས། གནས་མཆོག་དེར་དེ་ལས་ལྷག་པའི་གསང་བ་ལྐོག་གྱུར་གྱི་རྣམ་པ་ཞིག་མངོན་ཡོང་གི་འདུག For two months, we were in Lhasa attempting to find an official who, in the absence of the Dalai Lama, would agree terms. We wanted the Tibetans to have no dealings with any foreign power, i.e., the Russians, without first consulting us. That was the crux of the matter. ང་ཚོ་ཟླ་ངོ་གཉིས་ཀྱི་རིང་ལ་ལྷ་སར་བསྡད་པ་ཡིན་ལ། སྐབས་དེ་དང་བསྟུན་ནས། བོད་ཀྱི་འབྲེལ་ཡོད་གཞུང་ཞབས་པ་རྣམས་བཙལ་ནས། ཏཱ་ལའི་བླ་མ་དང་མཇལ་འཕྲད་བྱ་མ་དགོས་པའི་སྔོན་ནས། གྲོས་ཆོད་ཅིག་འཇོག་ཐུབ་བལྟས་པ་ཡིན། ང་ཚོར་དགོས་པ་ནི། བོད་དུ་ར་ཤི་ཡ་སོགས་ཕྱི་ཕྱོགས་ཀྱི་སྟོབས་ཤུགས་གང་ཡང་མ་སླེབས་པའི་སྔོན་ལ། ང་ཚོར་ཐོག་མར་གྲོས་མཐུན་ཡོང་དགོས་པ་དེ་ཡིན་ལ། དེ་ནི་དམིགས་དོན་གཙོ་བོ་དེ་ཡང་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དུས་ཚོད་ཀྱི་དབང་གིས། དེ་རིང་གི་རྩོམ་རིག་གི་ལེ་ཚན་འདི་ནས་མཚམས་འཇོག་རྒྱུ་ཡིན། ལེ་ཚན་རྗེས་མར་མུ་མཐུད་དུ་གསན་པར་གནང་། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥ་ལར་ཡིན། ཨ་མདོ་སྐད་ཀྱི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.